ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ཧ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ཧ་ད་ཕྱི་ཟླ་6པའི་ཚེས་2ཉིན་ཧ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ཧ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ཧ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ཧ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ཧ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་1ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་དེར་ད་ཅིག་ད་ལྟ་གསར་ཁང་ཞིག་ནང་ལ་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་འདི་དེ་འདྲ་གྲོས་བསྡུར་བྱས་སོང་ནི་ཨ་ནི་ཨི་རན་ཁའོ་ད་ཅིག་ཕྱིར་འཐེན་བྱས་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ན། ད་འདི་དེ་འདྲ་ཕྱིར་འཐེན་བྱེད་དགོས། ད་འདི་གང་ལྟར་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་མཚམས་ཡང་བཞག་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་བ། ད་དུང་གང་ལྟར་དམག་མཚམས་བཞག་དེ་འདྲའི་གང་ལྟར་བས་གྲོས་ཆོད་འདྲ་བོ་ཅིག་བཞག་རོགས། འོ་དེ་འདྲ་སོང་ཙང་ཨ་ནི་ཁའོ་ད་དམག་མཚམས་བཞག་གྲོས་ཆོད་བཞག་ནང་ད་དེ་གང་ལྟར་གྲོས་ཆོད་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་ཆ་རྐྱེན་ཚོ་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་ཁ་ལོ་ད་ཅིག་ཁས་ལེན་བྱས་པ་ནང་ད་གི་ལག་ལེན་ལ་ཁས་བསྟར་གྱི་མི་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་འདི་ད་ད་དམག་མཚམས་བཞག་ག་གྲོས་ཆོད་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་མཚམས་དེ་བཞག་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་ཁའོ་ད་ཅིག་གང་ལྟར་དམག་དེ་གང་ལྟར་དེ་ནང་ལ་མཚམས་བཞག་ཁས་ལེན་ཚང་མ་བྱས་རེད། ད་ནི་དེ་རིང་གང་ལྟར་ཁས་ལེན་བྱས་པ་ནང་ད་གི་ཨི་ཟི་རལ་གྱིས་དེ་ལག་ལེན་བྱས་ཚབ་ལ་ད་ལྟ་ཚེ་ལ་ཨ་ནི་རྦད་དེ་ད་ཅིག་ཧེ་སི་བྷོ་ལ་ལ་གང་ལྟར་དྲག་རྒོལ་བྱས་ཡིན་ན་རེམ་གང་ལྟར་ཁ་ཟེར་དེ་ལེ་བྷ་ནན་ནང་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་ད་དྲག་རྒོལ་བྱས་ཏེ་ཞེ་པོ་ཅིག་ཤུགས་ཆེ་རུ་འགྲོ་འདུག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་གང་ལྟར་ཨི་ཟི་རལ་ངོས་ནས་ད་ཅིག་དམག་མཚམས་བཞག་གྲོས་ཆོད་ནང་ལ་ཆ་རྐྱེན་ཡོད་རྒྱུ་ཚོ་གང་ལྟར་ལག་ལེན་ལ་རྩ་བ་ཉིད་ནས་བསྟར་གྱི་མི་འདུག་ཨ་ནི་ཁ་ཟེར་དེ་ཨི་ཟི་རལ་གྱིས་དེ་འདྲ་ལག་ལེན་མ་བསྟར་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ཁ་སང་དུ་ཚེས་31དང་ཚེས་1ཚོའི་ནང་ལ་ཨ་ནི་ཨ་རིའི་ངོས་ནས་དེར་ད་ཅིག་ཨི་རན་གང་ལྟར་དམག་སྒར་སོགས་ལ་དེ་འདྲ་གང་ལྟར་ལྟེ་གནས་ཁ་ཤས་ལ་གཏོར་སྐྱོན་བཏང་སོང་། ད་དེ་ཚོ་གང་ལྟར་གཏོར་སྐྱོན་བཏང་སོང་རྦད་དེ་གང་ལྟར་དམག་མཚམས་དང་འགལ་བའི་ལས་ཀ་བྱེད་སོང་། དེ་འདྲའི་གང་ལྟར་གནས་སྟངས་ཤིག་བྱས་ད་གང་ལྟར་ད་ཚེ་ལ་དམག་མཚམས་འདྲ་བོ་བཞག་བྱས་ཨ་ནི་ཨི་ཟི་རལ་དང་ཨི་རན་ཁ་ཟེར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ན་གལ་ཆོག་ཟེར་གལ་མཐོང་གི་མི་འདུག་སོ། དེའི་གང་ལྟར་ད་རྒྱུ་མཚན་དང་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་ད་དེའི་གང་ལྟར་ད་ཅིག་གྲོས་བསྡུར་བྱས་དེ་ནས་ཨ་ནི་ཕྱིར་འཐེན་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་མ་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་དེ་འདྲའི་ཡང་གསལ་བསྒྲགས་ཅིག་ཁོ་བྱས་ཙམ་ཅིག་མ་གཏོགས་ཡང་རྦད་དེ་ད་རྦད་དེ་ཡོངས་སུ་ཕྱིར་འཐེན་བྱས་ཡོད་དེ་ཡོངས་སུ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཚང་མ་ཡང་ཐག་བཅད་ཡོད་ཡང་དེ་འདྲའི་གང་ཡང་དེ་འདྲ་གནས་ཚུལ་ཞིག་མཐོང་ཡ་མི་འདུག་ད་དེ་དཔེར་ན་ཁ་སང་ཨི་རན་ངོས་དེ་འདྲའི་གང་ལྟར་ད་ཅིག་ཕྱིར་འཐེན་བྱས་གང་ལྟར་གསལ་བསྒྲགས་སོགས་བྱས་ཚར་རེད་བྱས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་བས་ཁ་ལོ་ད་ཅིག་བསམ་ཚུལ་འདྲ་ག་རེ་བྱེད་འདུག་ལབ་ན། ད་དེ་དང་པོ་དེ་ལ་འདི་ཁ་སང་ད་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་ཨི་རན་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་ནང་ད་ཨི་གང་ལྟར་སྲིད་འཛིན་ཁྲོམ་ལ་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་གི་ཅིག་གནས་ཚུལ་ཅིག་མཐོང་ཡ་སོ་ར་ཡིན་ན་ཡང་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཕྱིར་འཐེན་བྱས་ཡོད་པའི་གང་ལྟར་ཚུར་ད་ཅིག་འབྲེལ་བ་ཚུར་གལ་དགུ་བྱས་མ་སོང་ཟེར། ད་དོ་བཤད་ན་གང་ལྟར་དེ་གསལ་བསྒྲགས་བྱས་ད་ག་ཁོ་རྣམ་འགྱུར་བསྟན་བསམ་ཞིག་མ་གཏོགས་ངའི་གནས་ཚུལ་གལ་མ་རེད་དོ། དེ་འདྲའི་གང་ལྟར་སྲིད་འཛིན་ཁྲོམ་གྱིས་གསལ་བོ་འགྲོ་ཟེར་ཞིང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་གྲོས་བསྡུར་བྱས་སོང་ནི་ཨ་ནི་ཨི་རན་ཕྱིར་འཐེན་བྱས་པ་ན་དེ་གི་ཨ་རི་ལ་གང་ལྟར་དཀའ་ངལ་དེར་གལ་འཕྲད་ཀྱི་མི་འདུག་ཟེར། ད་ག་ཚོད་ཕྱིར་འཐེན་བྱས་ཡོད་ན་དེ་ཧང་སང་གི་དེར་གལ་ཡོད་མ་རེད་ཟེར། ཨ་ནི་ད་དུང་བཤད་ན་ཁོ་རང་ཚོ་ཕྱིར་འཐེན་བྱེད་བཅུག་ཟེར། ང་ཚོ་གང་ལྟར་ད་གནས་ཚུལ་དེ་ཁུ་སིམ་མེར་ལ་ཡང་མིན་ན་འཇམ་ཐིང་ངེ་ལ་ང་ཚོ་ད་གནས་ཚུལ་དེ་ཐག་གཅོད་བྱེད་དགོས་ཟེར། ད་ཁུ་སིམ་མེར་ལ་འཇམ་ཐིང་ལ་ཡ་ཞིག་ལ་རྡོག་རྡོག་གང་ལྟར་ད་ཁ་སང་ཉི་མ་ནང་ལྟར་གི་འོ་ད་ཅིག་ང་ཚོ་གྲོས་བསྡུར་བྱེད་ཀྱི་ཡ་རེད། ད་ཡང་མིན་ན་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡ་རེད། ཡང་མིན་ན་འོ་ད་ང་ཚོ་དྲག་པོ་དང་ཅིག་བྱེད་འོ་ལ་དེ་འདྲའི་གང་ལྟར་ད་རྦད་དེ་འུར་རྒྱག་སོང་། དེ་འདྲའི་གང་ལྟར་སྐད་ཆ་ཆེ་བོ་དེར་ད་གལ་ལག་གོ་མ་རེད། འགྲིག་གི་རེད། ཁོ་རང་ཚོ་ཕྱིར་འཐེན་བྱེད་བཅུག་ཟེར། ཨ་ནི་ང་ཚོ་ཁུ་སིམ་ཐོག་ནས་ང་ཚོ་ད་གནས་ཚུལ་ཐག་གཅོད། ད་ཁུ་སིམ་ཐོག་ལ་ཤུ་ལ་ཡ་ཤུ་ལ་ད་དུང་གང་ལྟར་དེ་ཆ་ལ་གང་ལྟར་ད་ཅིག་གྲོས་བསྡུར་དང་ད་འབྲེལ་བ་མ་བསྟན་བར་དུ་གང་ལྟར་ཨ་རིའི་ངོས་ནས་ཕར་ཨི་རན་གྱི་ཚོང་ལམ་ཚང་མ་བཀག་བཞག་རོགས། ད་འདི་བཀག་ཚུལ་གང་ལྟར་ཨ་རི་གིས་འཇམ་ཐིང་ངེ་ཐོག་ནས་བཀག་གི་རེད་ཟེར། འཇམ་ཐིང་ངེ་ཐོག་ནས་ཨི་རན་གང་ལྟར་ཏག་ཏག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཕར་ག་ལོ་ད་ཅིག་བསམ་ཚུལ་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་བཤད། ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་འདི་གི་མཉམ་དུ་ཡང་ག་ཟེར་འདི་ད་ལྟ་འཇམ་ཐིང་ངེ་ཐོག་གནས་ཚུལ་ཐག་གཅོད་བྱས་ལ་ཡིན་ན་རེད། ཡང་མིན་ན་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གྲོས་བསྡུར་བྱས་སོང་ན་ཨ་ནི་ཨི་རན་ཕྱིར་འཐེན་བྱས་དེ་གི་ཡང་ཁོ་གཉིས་བར་ལ་རྦད་དེ་ད་ དམག་རྒྱག་ཡ་དེ་འགོ་བཙུགས་རྒྱུ་དེ་ཡང་གལ་མ་རེད། ད་ཡིན་གཅིག་མིན་གཅིག་ད་ཨི་རན་དེ་ནས་ཕྱིར་འཐེན་བྱས་ཡོད་དེ་ཡིན་གཅིག་མིན་གཅིག་ཨ་རི་ལམ་སང་པ་དེ་ཕར་འགྲོ་ནས་ཨི་རན་ནང་ལ་ད་ཅིག་ཁོ་ནི་དྲག་རྒོལ་བྱས་དང་ཁོ་ནི་གང་ལྟར་བས་བམ་གཡུག་གི་དེ་འདྲ་ཡང་གནད་འགག་དང་དེ་འདྲ་གི་ཅིག་གི་རྦད་དེ་རྒྱུ་མཚན་དེ་ད་གལ་ཡ་མ་རེད་ཟེར། ཡིན་ན་ཡང་ག་ད་འགྲིག་གི་ཁོ་ཚོ་ཕྱིར་འཐེན་བྱས་ཟེར། ད་དེ་ཕྱིར་འཐེན་བྱས་ན་གྱོང་རག་མཁན་དེ་ཁོ་ཚོ་ཨི་རན་མ་གཏོགས་ང་ཚོ་ཨ་རི་གལ་ཆགས་ཀྱི་ཡིན་མ་རེད། ང་ཚོ་ག་ད་འཇམ་ཐིང་ངེ་ཐོག་ནས་ཁོ་ཚོ་ཏག་ཏག་བཟོ་དགོས་ཟེར། དེ་འདྲ་ག་ད་བས་ག་ཟེར་དེ་ད་གསལ་བསྒྲགས་འགྲོ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས། དེ་ཕྱི་ད་ཐེངས་འདི་ཡོང་དུས་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ངས་སྔོན་ལ་ལབ་པ་ནང་བཞིན་ད་གང་ལྟར་ད་ལྟ་ཟེར་ལ་ནི་ཨི་ཛི་རལ་ངོས་ནས་ད་ཅིག་ཧེ་སི་བྷོ་ལ་ལ་ཕར་ད་ཅིག་དམག་སུ་ར་རྒྱག་ག་ཡིན་ནའང་རེད། ཡང་མིན་ན་ད་ལེ་བྷ་ནན་ནང་ད་ཅིག་གཏོར་སྐྱོན་བཏང་དང་དྲག་རྒོལ་བྱས་ཏེ་ད་ལྟ་ཟེར་ལ་ཞེ་པོ་ཅིག་རྦད་དེ་ཞེད་སྣང་ཚ་པོ་ཆགས་འདུག་ལབ་ཡིན་པ། ད་དེ་ལབ་པ་ནས་དཔེར་ན་དང་པོ་དེ་ལ་ཁ་སང་ད་ཚེས་30ནང་ལ་ནི་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེར་ད་ལེ་བྷ་ནན་གྱི་དེ་ད་འཐབ་ཇུས་རང་བཞིན་གྱི་རི་ཡིན་ནམ་དེ་འདྲའི་གང་ལྟར་ས་ཆ་གལ་ཆེ་བོ་ཅིག་ཨི་ཛི་རལ་གྱིས་ཟ་འདུག་བ། ཞུ་བ་ནི་ད་དེ་ཟ་ཡ་ཙམ་མ་ཡིན་པ་ད་དེ་གི་རྗེས་ནས་གང་ལྟར་ཁོ་ཨི་ཛི་རལ་དེ་ས་ཆ་ཟ་ཡ་ཙམ་མ་ཡིན་པ་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཛི་རལ་ལ་གང་ལྟར་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་མང་རུ་མང་རུ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་བཏང་གི་འདུག་འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་དེ་ད་ཧེ་སི་བྷོ་ལ་ངོས་ནས་ཨ་ནི་ཨི་ཛི་རལ་ཚུར་ད་ཅིག་གཏོར་སྐྱོན་བཏང་ཚུར་ཁའོ་ད་ཅིག་མཚམས་འཇོག་ཅིག་མ་བཞག་ན། ཨ་ནི་དེའི་སྐབས་སུ་ད་ཨི་ཛི་རལ་ངོས་ནས་ལེ་བྷ་ནན་ལྷོ་ནང་ནས་ཅིག་ད་ཅིག་དམག་མི་བཏང་བྱས་བཙན་འཛུལ་བྱས་དེ་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་ལེ་བྷ་ནན་ནང་ལ་གང་ལྟར་བས་ད་ཅིག་ས་ཁུལ་མང་པོ་ནས་གཏོར་སྐྱོན་ཞིག་བཏང་གི་ཡོད་པ། ད་གང་ལྟར་མཁའ་དམག་གིས་ནི་འོ་ད་དེ་བཙན་འཛུལ་བྱས་གཏོར་སྐྱོན་བཏང་དུས་རྦད་དེ་ཞེ་པོ་ཞིག་ད་རྦད་དེ་ཛ་དྲག་རུ་ཞེ་པོ་ཞིག་རྦད་དེ་གཞི་རྒྱ་ཆེ་རུ་བཏང་ཡིན། ཤུགས་ཆེ་རུ་བཏང་ཡིན། ད་དེ་ག་རེ་ཟེར་དང་པོ་དེ་ལ་ལེ་བྷ་ནན་ལྷོ་ནས་འཛུལ་མཁན་གྱི་དམག་མི་དེ་ད་རྦད་དེ་གང་ལྟར་རྦད་ཞེ་པོ་ཅིག་ཡར་འཛུལ་བྱས་མཐའ་མ་ད་རྦད་དེ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་ལ་གང་ལྟར་སླེབས་པའི་གི་དེ་འདྲའི་གང་ལྟར་ད་ཅིག་གང་ལྟར་རྣམ་འགྱུར་དེ་ར་དེ་འདྲའི་གང་ལྟར་ཟེར་ར། ཨ་ནི་དེ་འཆར་གཞི་དེ་ར་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་དང་ལྷོ་དེ་ཚོ་ནང་ལ་ཐད་ཀར་གང་ལྟར་གཏོར་སྐྱོན་དེ་ར་བཏང་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་ནེ་ཐན་ཡ་ཧུ་བཏང་གི་འདུག་བ། ད་འདི་ག་རེ་ཟེར་ན་ལེ་བྷ་ནན་ལྷོ་ནང་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ཚོ་ལ་གཏོར་སྐྱོན་བཏང་། ད་འདི་གང་ལྟར་འདི་ད་ལྷོ་ཚོ་ནང་ལ་ཡང་ཧེ་སི་བྷོ་ལ་གི་ད་ཅིག་དམག་སྒར་གལ་ཆེ་དང་གང་ལྟར་ཁོང་ཚོ་གི་ལས་ཁུངས་སོགས་དང་ལྟེ་གནས་གལ་ཆེ་མང་པོ་འདུག་འོ་ད་དེ་ཚོ་ཏག་ཏག་བཟོས་ཅིག་འདུག་ཨ་ནི་རྦད་དེ་དེ་ཚོ་ཐད་ཀར་ག་དེ་ནི་གཏོར་སྐྱོན་ཞེ་པོ་ཞིག་བཏང་བའི་དེ་འདྲའི་ཉེན་བརྡ་ཅིག་ག་རེ་ཟེར་དེ་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཅིག་བཏང་འདུག་ཨ་ནི་ནེ་ཐན་ཡ་ཧུ་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ཨི་རན་གྱི་ངོས་ནས་རྦད་ཚུར་ཡང་ཨི་ཛི་རལ་ལ་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་ཤག་ད་དེ་ག་སྲིད་ཁ་སང་ཚེས་1ཉིན་ཚོ་ལ་ནེ་ཐན་ཡ་ཧུ་གིས་ལབ་པ་ནང་ལྟར་གྱི་དངོས་གནས་ཚུལ་གྱི་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ད་ག་དེ་བེ་རུད་ལ་དེ་ནི་གཏོར་སྐྱོན་བཏང་ཡང་སུ་ར་དང་ཡང་མ་ག་ད་བེ་བཙན་འཛུལ་ཤོར་ཤོར་བྱས་པ་ན་དེའི་སྐབས་སུ་ད་ཨི་རན་ངོས་ནས་ཨི་ཛི་རལ་ལ་ཕར་གང་ལྟར་ད་དྲག་རྒོལ་བྱས་ཏེ་འགོ་བཙུགས་ཡིན། བ་དེ་འགོ་བཙུགས་ཙང་ད་ད་དོ་ད་དེ་ལེ་བྷ་ནན་གྱི་ད་བྱང་ཕྱོགས་སུ་ལ་རྒྱུ་དེ་རེད། ད་ཅིག་ག་ཟེར་དེ་ཨི་ཛི་རལ་གྱི་བྱང་ཕྱོགས་སུ་ལ་རྒྱུ་ཨི་ཛི་རལ་གྱི་མི་མང་ཚོ་ད་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་ན་ཡག་གི་རེད་ཟེར། དེ་མ་གཏོགས་གལ་སྲིད་ནེ་ཐན་ཡ་ཧུ་གིས་ལབ་པ་ནང་ལྟར་གྱི་ཅིག་དྲག་རྒོལ་བྱས་ན་དེའི་སྐབས་སུ་ད་ང་ཚོ་ཨི་རན་གྱིས་གཏོར་སྐྱོན་བཏང་ཡིན་ལ་དེ་འདྲས་ཀྱི་ཉེན་བརྡ་ཞེ་པོ་ཅིག་ཨི་རན་གྱིས་བཏང་གི་འདུག་འོ་དེ་ར་ཚོ་ད་གང་ལྟར་ད་ཁ་སང་དེ་རིང་དང་ལ་ཨི་ཛི་རལ་དང་ལེ་བྷ་ནན་གཉིས་བར་གྱི་ད་ཅིག་གང་ལྟར་དཀའ་རྙོག་ཡིན་ནའང་རེད། ཡང་མིན་ན་ལེ་བྷ་ནན་ན་ཡོད་ཀྱི་ཧེ་སི་བྷོ་ལ་དང་ཨི་ཛི་རལ་གཉིས་བར་གྱི་གང་ལྟར་ཅིག་གང་ལྟར་འཐབ་རྩོད་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཆགས་ཀྱི་འདུག་འོ་ད་དེ་འདྲའི་གང་ལྟར་ཛ་དྲག་པོ་ཆགས་ལ་དེ་བྱས་ད་འདི་ཁ་སང་ཚེས་1ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་ཛི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཧེ་སི་བྷོ་ལ་གི་གང་ལྟར་ཅིག་གང་ལྟར་སྐུ་ཚབ་སོགས་གཉིས་ཆ་ལ་གང་ལྟར་ཁ་པར་ཞིག་བཏང་བྱས་ཨ་ནི་གང་ལྟར་ད་གྲོས་བསྡུར་འདྲ་བྱས། ད་དེ་གྲོས་བསྡུར་བྱས་ན་དང་པོ་དེ་ལ་ག་རེ་ཟེར་དེ། དེ་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་ལྟར་དེ་ཨི་ཛི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་ཕར་རེ་བ་འདྲ་བོ་ག་རེ་ཞིག་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨི་ཛི་རལ་གྱི་དམག་མི་ངོས་ནས་ད་རྦད་དེ་ལེ་བྷ་ནན་ལྷོ་ནང་བཙན་འཛུལ་བྱས་ཙམ་མ་ཡིན་པ་ནི་ལེ་བྷ་ནན་རྒྱལ་ས་བེ་རུད་ནང་ལ་འཛུལ་ཡས་ཀྱི་དེ་འདྲའི་ཉེན་ཁ་ཅིག་དང་དེ་འདྲའི་གི་འཆར་གཞི་ཅིག་སླེབས་ཡོད་འདུག་བ། རེད་བ། དེ་གཅིག་ནི་དེ་གི་མཉམ་དུ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་སྐད་ཆ་ཞིག་ད་འོ་ད་དེ་གང་ལྟར་ད་ཅིག་བེ་རུད་ནང་ལ་དམག་མི་སླེབས་ཡིན་ནའང་རེད། གང་ལྟར་དེ་གཏོར་སྐྱོན་བཏང་ཚོ་སྐབས་ཅིག་རིང་ལ་མཚམས་བཞག་ཡ་དེ་འདྲའི་གང་ལྟར་བའི་རེ་བ་དེ་ནེ་ཐན་ཡ་ཧུ་ལ་ཞུས་ཟེར། འདི་ཞུས་པ་ནང་ལྟར་གྱི་ནེ་ཐན་ཡ་ཧུ་ངོས་ནས་དེ་ཁས་ལེན་བྱས་སོང་ཟེར། དང་པོ་དེ་ལ་བེ་རུད་ནང་ལ་གཏོར་སྐྱོན་བཏང་སྟེ་ཁས་ལེན་བྱས་པ་དེ་གི་མཉམ་དུ་ད་བེ་རུད་ལ་དེ་ནས་གང་ལྟར་ཕར་འགྲོ་མཁན་གྱི་དམག་མི་ཚང་མ་ད་ཚང་མ་ཕྱིར་འཐེན་བྱས་རོགས་དེར་སོང་ཙང་དེ་ཁས་ལེན་ཅིག་བྱས་སོང་ཙང་དེ་གི་རྗེས་ནས་ཧེ་སི་བྷོ་ལ་ཡང་ཕར་གང་ལྟར་འབྲེལ་བ་བྱས། ཁོང་ཚོ་ངོས་ནས་ད་དེ་ཁས་ལེན་བྱས་སོང་ལབ་ན་ད་དེ་གང་ལྟར་ག་ཚོད་ཨི་ཛི་རལ་ངོས་ནས་ལེ་བྷ་ནན་ལ་གཏོར་སྐྱོན་བཏང་སྟེ་བཙན་འཛུལ་བྱས་སོང་ཅིག་མཚམས་བཞག་ན་ནི་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཛི་རལ་ལ་གཏོར་སྐྱོན་བཏང་སྟེ་མཚམས་བཞག་ཟེར་མཚམས་བཞག་ག་ཡིན་པའི་དེ་འདྲའི་གང་ལྟར་ཁས་ལེན་དེ་འདྲ་བྱས་སོང་ལ། དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བསྒྲགས་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་བྱས་བྱས་ད་དོ་བྱས་ན་གང་ལྟར་ཕྱོགས་ཚང་མ་ནས་ཕར་ཚུར་ད་ཅིག་གཏོར་སྐྱོན་བཏང་ད་ཕར་ཚུར་ད་འཛིང་མོ་བྱས་ཏེ་ད་ གང་ལྟར་མཚམས་བཞག་གི་རེད་ལབ་ནས་དེ་འདྲ་ཡང་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཡང་སྲིད་འཛིན་ཁྲོམ་གྱིས་ཡང་དེ་ད་གང་ལྟར་ཁོ་ཕྱོགས་གཉིས་ཀྱི་སྐུ་ཚབ་ལ་ཁ་པར་བཏང་ཚར་རྗེས་དེ་འདྲ་གསལ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ན་ཡང་ག་རེ་ཟེར་དེ་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་དེ་བྱས་ཚར་རྗེས་ནས་ཡང་ནེ་ཐན་ཡ་ཧུ་གིས་ནས་ཡང་དེ་གསལ་བསྒྲགས་ལོགས་ཀ་བྱས་འདུག་བ། ལོགས་ཀ་ད་ག་ཟེར་ན་ད་སྤྱིར་བཏང་ད་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ཁྲོམ་མཉམ་དུ་ཁ་པར་བཏང་བྱས་གྲོས་བསྡུར་བྱས་ཡོད་ཟེར། ད་ཡིན་ན་གྲོས་བསྡུར་བྱས་ཡོད་པ་ན་གང་ལྟར་ཨི་ཟི་རལ་ངོས་ནས་ལེ་པ་ནན་ལྷོ་ནང་ལ་ད་ཅིག་བཙན་འཛུལ་བྱས་ད་གང་ལྟར་ཕ་གི་ནང་ལ་ཁོང་ཚོ་གིས་ཅིག་ད་དྲག་པོའི་ལས་འགུལ་ཞིག་སྤེལ་གྱི་རེད་བ། ད་དེ་ཚོ་ལ་ད་རུང་ད་གས་འགྱུར་བ་དེར་གས་འགྲོ་ཡས་མ་རེད། དེ་གང་ལྟར་མུ་མཐུད་སྤེལ་ཡིན་པའི་དེ་འདྲའི་ཁོ་ཡི་ཡང་གསལ་བསྒྲགས་ཅིག་བྱས་བྱས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་གང་ལྟར་ཁ་སང་སྲིད་འཛིན་ཁྲོམ་གྱིས་ནེ་ཐན་ཡ་ཧུ་དང་ཚུར་ལ་གང་ལྟར་གནོན་ཤུགས་སུ་སྤྲད་བྱས་སྐབས་གཅིག་རིང་དེ་ད་ག་ལ་ད་ཅིག་ལེ་པ་ནན་ལྷོ་ནང་བཙན་འཛུལ་བྱས་ཏེ་མཚམས་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ལེ་པ་ནན་རྒྱལ་ས་བེ་རུད་ནང་གཏོར་སྐྱོན་བཏང་སྟེ་སྐབས་གཅིག་རིང་མཚམས་བཞག་ཡོད་བཟོ་འདྲ་རེད། ད་དེ་རེད་ཤག་དེ་ཡིན་ན་ཡང་གང་ལྟར་ད་ད་ལྟ་ཚེ་ལ་ད་ལེ་པ་ནན་དང་ཨི་ཟི་རལ་གཉིས་བར་གྱི་ཁ་བོ་ད་ཅིག་གང་ལྟར་དཀའ་རྙོག་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཅིག་ཆགས་ཤག་ད་དཔེར་ན་ད་ཁ་སང་ཚེས་1་ཉིན་ཚོ་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ད་དེའི་སྒང་ལ་ཉེན་བརྡ་ཞེ་པོ་བཏང་ཡོད་འདུག་ད་གང་ལྟར་ད་ཚེ་ལ་ཨི་ཟི་རལ་དང་རྦད་དེ་ལེ་པ་ནན་གྱི་ད་ཅིག་དཀའ་རྙོག་དེ་ཞེ་པོ་ཛ་དྲག་པོ་དང་དེ་ཞེ་པོ་ཞེད་སྣང་ཚོ་ཆགས་ཤག་ད་སོང་དེ་ཚོ་སྒང་ལ་རྒྱལ་སྤྱིའི་འགན་འཁུར་དགོས་པའི་དེ་འདྲའི་གང་ལྟར་ཁོང་ཚོ་དཔེ་ཉེན་བརྡ་བཏང་ཡ། ཨ་ནི་ཁ་གསལ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་འདྲ་དཔེར་ན་ཧྥ་རན་སི་ངོས་ནས་དེ་སྒང་ལ་ཤུགས་ཤུགས་རྒྱག་གི་འདུག་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་ངོས་ནས་ལེ་པ་ནན་ལྷོ་ཕྱོགས་ནས་བཙན་འཛུལ་བྱས་ཟེར་ཚོ་སྒང་ལ་རྒྱུ་མཚན་ག་རེ་མོ་ག་རེ་སྤྲད་པ་ན་དེ་ཚོ་ཁྲིམས་དང་རྩ་བ་ནས་མཐུན་གྱི་ཡོད་མ་རེད། དེ་ཚོ་ལ་རྦད་དེ་ད་ཅིག་རྒྱུ་མཚན་ཅིག་སྤྲད་ཅིག་འགྲེལ་བཤད་རྒྱག་ཐུབ་ཁོ་རང་ཡོད་མ་རེད། ད་དེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཨི་ལི་གལ་རྦད་དེ་ཁྲིམས་འགལ་གྱི་ལས་རེད། འོ་དེར་སོང་ད་དེ་སྒང་ལ་རྒྱལ་སྤྱི་གི་ཅིག་ཕྱི་རྒྱལ་ཡོད་དེ་འདྲའི་གང་ལྟར་ཕེ་གང་ལྟར་ད་བསམ་ཚུལ་འགྲོ་དེ་འདྲ་ཧྥ་རན་སི་ཕྱི་སྲིད་བཀའ་བློན་ངོས་ནས་བཤད་ཅིག་ད་སྤྱིར་བཏང་ཧྥ་རན་སི་ངོས་ནས་དེ་འདྲ་ཁ་སང་ཚེས་1་སུ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་བདེ་སྲུང་ལས་ཁུངས་ལ་རེ་བ་ཞུས་བྱས་ཛ་དྲག་གི་ཚོགས་འདུ་ཚོགས་ཡ་ཚོགས་རེད་བ། དེ་ན་གང་ལྟར་ཚོགས་འདུ་ཚོགས་ན་ཞེ་པོ་ཅིག་གལ་ཆེ་ཐུབ་ཡོད་ས་མ་རེད། འོ་དེར་སོང་ད་གང་ལྟར་ཧྥ་རན་སི་ཕྱི་སྲིད་བཀའ་བློན་ངོས་ནས་ཡང་བསྐྱར་ཡང་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་1་ཉིན་ཚོ་ལ་ཨ་ནི་ཨི་རན་གྱི་དེར་ད་ཅིག་ད་ལྟ་གང་ལྟར་དམག་དཔོན་ཞིག་ངོས་ནས་ཨ་ནི་བསམ་ཚུལ་ཚོ་ལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བཟོ་འདྲ་བྱེད་ཀྱི་གནས་སྟངས་རེད་བ། དེ་ལ་གང་ལྟར་གྲོས་བསྡུར་བྱེད་ཀྱི་རེད་བ། ད་གྲོས་བསྡུར་ལབ་ནི་དཀའ་ངལ་སེལ་ཏེ་ད་ག་ལ་གང་འཚམ་བྱས་ཏེ་ད་ཁག་པོ་ཆགས་ཚར་ཤག་འོ་དེ་ར་སོང་ད་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ཡང་བསྐྱར་འགོ་ནས་གང་ལྟར་ད་ཅིག་དམག་ཞིག་རྒྱག་ཡ་ཡིན་ན་མ་གང་ལྟར་འགོ་ནས་གང་ལྟར་དྲག་རྒོལ་བྱས་ཏེ་ཕལ་ཆེར་ད་གཡོལ་མ་ཐུབ་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཆགས་ཤག་རྒྱ་ཆེ་རྒྱ་གང་ལྟར་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་དམག་ཞིག་རྒྱ་ཆེ་རྒྱ་ཡང་བསྐྱར་ཤོར་ར་རེད་ཤག་ད་འདི་ཤོར་ར་ཡིན་པ་ད་འདི་གང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་དེ་འདྲའི་གང་ལྟར་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་རྦད་དེ་ག་དུས་ན་ཨི་རན་དེ་རྦད་དེ་ཨ་རི་ལ་རྦད་དེ་མགོ་བཏགས་ཞུ་འདུག་ཟེར། རྦད་དེ་མགོ་བཏགས་གཙང་མ་གཙང་རྐྱང་ཞུ་ཡས་དེ་འདྲའི་གང་ལྟར་ཨ་རི་ཆ་རྐྱེན་དེ་སྟེང་དུ་འོ་དེར་སོང་ཙང་ཨ་ནི་ཨི་རན་གྱིས་དེ་འདྲ་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ཟེར། གོམ་དེ་མགོ་བཏགས་ཞུ་ཡས་ལས་ཀ་དེ་འོ་དེར་སོང་ཙང་ཨ་ནི་མགོ་བཏགས་མ་ཞུ་བ་ན་ད་ཐ་མ་དམག་རང་རེད། འོ་དེར་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ཁོ་གྲོས་བསྡུར་བྱེད་ཁ་ཙམ་ཞིག་མ་གཏོགས་གང་ལྟར་དམག་ཅིག་ཤོར་ཡ་ཡིན་པ་ད་རྦད་དེ་གཡོལ་དུ་མེད་པའི་གང་ལྟར་ད་གང་ལྟར་ད་ཅིག་འགྱུར་བ་འགྲོ་རེད་ཤག་ལ་འདི་རེད། གང་ལྟར་ཁོ་རང་ཕེ་བསམ་ཚུལ་དེ་རེད། བསམ་ཚུལ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཨི་རན་གི་དེ་རེད་ད་ཅིག་གསར་བརྗེ་དམག་དཔུང་དེ་རེད། དམག་དཔོན་ཁ་ཤས་ངོས་ནས་ད་ཨ་རི་དང་ཨི་ཟི་རལ་ཚུར་ཉེན་བརྡ་ཞུ་བ་དང་ཉེན་བརྡ་ག་རེ་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨི་རན་གསར་བརྗེ་དམག་དཔུང་དེ་གང་ལྟར་ད་ཁ་སང་དམག་དང་པོ་ཤོར་ཡ་དང་སྐབས་ཀྱི་གནས་སྟངས་དང་མ་འདྲ་བ་ད་ལྟ་རྦད་དེ་ཞེ་པོ་ཅིག་རྦད་དེ་ཡག་རུ་འགྲོ་བ། ད་ལྟ་ཞེ་པོ་ཅིག་རྦད་དེ་ད་ཅིག་སྟོབས་ཤུགས་ཆེ་རུ་འགྲོ་བ་རེད། ད་འདི་ག་རེ་ཟེར་ན་གང་ལྟར་ཁ་སང་དམག་དང་པོ་ཤོར་ཚར་རེད་རྗེས་ནས་ད་གང་ལྟར་དེ་དམག་འཁྲུག་ནང་ལ་ཨི་རན་གསར་བརྗེ་དམག་དཔུང་ཡིན་ན་རེད་སྤྱིར་བཏང་གང་ལྟར་ཨི་རན་གཞུང་གི་དམག་མི་དེ་ངོས་ནས་ཉམས་མྱོང་མང་པོ་ཞེ་པོ་བསགས་ཡོད་རེད། འོ་ད་དེ་གི་ཉམས་མྱོང་དེ་ཚོ་ད་གང་ལྟར་ད་ད་ལན་ད་ལྟ་དམག་འཁྲུག་དེ་བྱུང་ཚར་རྗེས་ནས་གང་ལྟར་ད་ཟླ་བ་གཅིག་གཉིས་ཅིག་རིང་ལ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་དམག་མཚམས་བཞག་འོ་ད་དེ་གི་དམག་མཚམས་བཞག་ནང་ལ་ནི་ཨི་རན་གསར་བརྗེ་དམག་དཔུང་དང་བཙུགས་ནས་ད་རྦད་དེ་སྦྱོང་བརྡར་ཞེ་པོ་སྤྲད་དང་གང་ལྟར་ཕྱོགས་ཡོངས་ནས་གང་ལྟར་རྦད་དེ་ཡར་རྒྱས་ཞེ་པོ་ཅིག་གང་ལྟར་བཏང་རེད། འོ་དེ་འདྲ་སོང་ཙང་ཨ་ནི་འགོ་ནས་ཨ་རི་མཉམ་དུ་གང་ལྟར་དམག་ས་ཤོར་ན་ནི་སེམས་ཁྲལ་དེར་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཕྱོགས་ཚང་མ་ནས་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ད་རྦད་དེ་དམག་རྒྱག་སྟངས་སྒང་ནས་ཡིན་ནའང་རེད། ས་ཆ་བེད་སྤྱོད་བྱེད་སྟངས་སྒང་ནས་ཡིན་ནའང་རེད། ཨ་ནི་རྦད་དེ་མཚོན་ཆ་བེད་སྤྱོད་བྱེད་སྟངས་གང་ཅིའི་ཐད་ནས་རྦད་དེ་ལོགས་ཀ་ཆགས་ཚར་སོང་། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་ཚང་མ་ནས་གྲ་སྒྲིག་དང་དེ་འདྲ་སོང་ཙང་ད་སེམས་ཁྲལ་དེ་གལ་ཆེ་བོ་མེད་པའི་དེ་འདྲའི་གང་ལྟར་ཕེ་ད་ཉེན་བརྡ་བཏང་། དེར་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཁོ་གི་ཉེན་བརྡ་གཞན་ཚ་བོ་ཞིག་ག་རེ་འདུག་ལབ་ན། ད་འདི་གང་ལྟར་ཁ་སང་ད་ཁོ་དེ་ད་ཁོ་མ་རེད་ཀྱང་ད་གང་ལྟར་ད་ལྟ་ཨི་རན་གྱི་གསར་ཁང་ཁ་ཤས་ནང་གནས་ཚུལ་ཞིག་ག་རེ་འདུག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་1་སུ་ནང་ལ་ནི་ཨི་རན་གཞུང་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཧུ་ཐི་ལ་གང་ལྟར་ཕར་ད་བཀའ་སོ་ར་བཏང་ཚར་རེད། བཀའ་ག་རེ་བཏང་ཟེར་ན་ད་འདི་གལ་སྲིད་སང་ཉིན་གནངས་ཉིན་ཚུན་ཚོད། འདི་ཐམ་དུ་ཡང་ཁང་པ་ལས་ཀ་བྱེད་ནས་ཞུ་འདུག་ཁོང་ཚོ་འདི་སྐད་ཞུ་འདུག་པས། ད་བཀའ་དེ་ག་རེ་བཏང་ཟེར་ད་འདི་ག་ཚོད་སང་ཉིན་གནངས་ཉིན་སོགས་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་ཕར་ལ་ད་ཅིག་སྒོ་ནས་དྲག་རྒོལ་དང་སྒོ་ནས་ག་ད་དམག་སོར་ཤོར་འདིའི་སྐབས་སུ་ཧུ་ཐི་ངོས་ནས་ཨ་ནི་ཧུ་ཐི་ཁོ་རང་ཚོའི་འགྲམ་སུ་ལ་ཡི་སྐྱོ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་བ་བ་མམ་དེ་ལ་ཉེ་ཆེ་བོ་ད་དེ་ནི་ག་ད་ཅ་ལག་ཨོ་ཉ་གྲུ་གཟིངས་ལ་ད་གཏོར་སྐྱོན་བཏང་ད་ག་ད་ཁོ་ཚོ་ལ་ག་ད་དཀའ་ངལ་སྤྲད་དེ་འགོ་བཙུགས་ཀྱི་ཡོད་དེ་འདྲའི་ག་ད་ཕའི་བཀའ་སོར་བཏང་ཚར་ཡོད། གནས་ཚུལ་དེར་ཐེངས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆར་ལ་བལྟས་ཏེ་ད་ཨི་རན་ངོས་ནས་གང་ད་ད་ཅིག་སྒོ་ནས་དམག་ཤོར་འདིའི་སྐབས་སུ་གང་ད་ཨ་རི་དང་ཨི་ཟི་རལ་ལ་ཕར་གང་ད་བལྟས་ཏེ་གང་ད་རྒོལ་ལན་ཞེ་པོ་ཞིག་སློག་ཡ་ཡིན་པའི་དེ་འདྲའི་གང་ད་བལྟས་རྣམ་པ་འདྲ་བོ་རེད་ཤག་ད་དེ་ཡང་ཅི་ད་ཁ་སང་དུ་ཨི་རན་གྱིས་ཉེན་བརྡ་མང་པོ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་། ད་གལ་སྲིད་ཨ་རི་དང་ཨི་ཟི་རལ་ངོས་ནས་སྒོ་ནས་ཚུར་ཨི་རན་ལ་བལྟས་ཏེ་དྲག་རྒོལ་འདྲ་བོ་ཞིག་བྱས་ན་དེའི་སྐབས་སུ་ཨི་རན་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་ལ་ཕར་ཁས་ལེན་སློག་སྟངས་དང་ད་ཁ་སང་སྔོན་མ་དང་མ་འདྲ་བ་རྦད་དེ་ཁ་ཕྱོགས་ལོགས་ཀ་རྦད་དེ་ཁ་ཕྱོགས་གཞན་མ་ནས་ཁས་ལེན་སློག་ཡ་མེད་དེ་འདྲའི་ཉེན་བརྡ་བཏང་གི་འདུག་བ། ད་ཁ་ཕྱོགས་གཞན་མ་ལབ་ཡ་ཤུགས་ལ་ད་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་སི་ཧོར་མུ་ཛི་སྒོ་རྒྱག་ཙམ་མ་ཡིན་པ་དེ་གི་མཉམ་དུ་ཧུ་ཐིའི་འགྲམ་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་ལམ་གལ་ཆེ་རེཌ་སི་མཚོ་ལམ་མཚོ་དམར་པོ་གི་མཚོ་ལམ་གལ་ཆེ་བ་བ་མམ་དུ་ཡང་སྒོ་རྒྱག་གི་ཤེས་ཡོད་རེད། ཁ་ཕྱོགས་གཞན་མ་ལབ་སྐབས་སུ་ཁ་སང་དམག་དང་པོ་ཤོར་སྐབས་སུ་ཧུ་ཐི་དེ་སྒོ་བརྒྱབ་ཡོད་མ་རེད་བ། གང་ལྟར་དེ་ཞེ་དྲག་བེད་སྤྱོད་བྱེད་མོ་དེར་སོང་ད་རྦད་དེ་ད་ལས་གང་ལྟར་སྒོ་ནས་དྲག་རྒོལ་བྱུང་ན་དེ་ཡང་གང་ལྟར་སྒོ་རྒྱག་ག་ཡིན། དེ་རིང་གི་རྣམ་འགྱུར་ཁ་སང་དུ་མང་པོ་བསྟན་རོགས། ད་དེ་བསྟན་པ་ནང་དེ་ད་ལྟའི་ཆ་ལ་རྦད་དེ་རྣམ་འགྱུར་ཙམ་མ་ཡིན་པ་གང་ལྟར་བཀའ་ཡང་བཏང་ཚར་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་གཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ག་ཟེར་དེ་ཨི་རན་གཉིས་བར་ལ་གྲོས་བསྡུར་འདྲ་བོ་ཅིག་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་གྲོས་བསྡུར་བྱེད་ས་གི་གནད་དོན་ཡིན་ན་མིན་ན་ཅིག་ག་རེ་བྱེད་ཟེར་ད་དེ་ད་ལྟ་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་ལས་གཞི་དེ་སྒང་ལ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ག་ཟེར་དེ་ད་ལྟ། ད་དེ་དང་དུ་ག་ཟེར་ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་སླེབས་སྐབས་སུ་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ཆིངས་བཞག་དེའི་སྐབས་སུ་ཨ་རི་ངོས་ནས་ད་གཟབ་གཟབ་ཞེ་པོ་བྱེད་དགོས་དེ་འདྲའི་གང་ལྟར་ད་གནད་འགག་ཞིག་དེ་ཚོ་སླེབས་ཤག་ད་དེ་ལ་ཉེ་ད་དང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་རྡུལ་ཕྲན་ཚོ་སྒང་ལ་ལྟ་མཁན་དེ་འདྲའི་ཚོགས་པ་ཡོད། ད་དེ་ཚོགས་པ་འགོ་ཁྲིད་མཁན་འགོ་ཁྲིད་མཐོ་ཤོས་དེ་ངོས་ནས་དེ་དེ་འདྲ་གི་ད་གང་ལྟར་བས་ཉེན་བརྡ་འདྲ་བོ་བཏང་ཡོད། ད་དེ་རིང་གི་བསམ་ཚུལ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་གང་ལྟར་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་གྱི་ལས་གཞི་སུ་ཡིན་ན་རེད། ཡིན་ན་རེད་གང་ལྟར་ད་རྡུལ་ཕྲན་དང་འབྲེལ་ཡོད་དེ་གང་ལྟར་ཁོ་ཚོ་བས་ཚན་རྩལ་རིག་པ་དང་གང་ལྟར་འཕྲུལ་ཆས་ཅིག་དེ་ཚོ་རྦད་དེ་སྔར་དང་མ་འདྲ་བ་ད་ཧང་སང་ཡར་རྒྱས་ཞེ་པོ་འགྲོ་ཚར་ཤག་ཟེར། ད་དུང་སྔར་དང་མ་འདྲ་ལབ་ཤུགས་ལ་ད་སྔོན་མ་2015སྐབས་སུ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཨི་རན་དང་ཨ་ནི་ད་ལྟ་ཨོ་བྷ་མ་གཞུང་གཉིས་བར་ལ་ཆིངས་ཅིག་བཞག་རོགས། JCPOA ལབ་ནས། འོ་དེར་སོང་ད་དེ་གི་ཆིངས་བཞག་ཡིན་ད་ལྟ་བར་དུ་རྦད་དེ་ཨི་རན་དེ་ད་འཕྲུལ་ཆས་དང་ཚན་རྩལ་སྒང་ནས་ཞེ་པོ་ཡར་རྒྱས་འགྲོ་ཚར་ཤག་འོ་དེར་སོང་ད་ད་ལྟའི་ཆར་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་འདྲ་དང་འབྲེལ་དུ་གྲོས་གཞི་དང་ག་ད་ཆིངས་དེར་བཞག་ཡི་སྐབས་སུ་ད་སྔར་དང་མ་འདྲ་བའི་གཟབ་གཟབ་སྔར་དང་མ་འདྲ་བའི་གང་ལྟར་ཁ་ཕྱོགས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཁྱོན་ཡོངས་ནས་གང་ལྟར་ད་ཅིག་འཆར་གཞི་གསར་པ་དང་གཏིང་འགེལ་གྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་ལ་ཡང་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་ཉི་མ་དུས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་ཨི་རན་ངོས་ནས་ནི་ཨ་རག་པ་རྒྱ་ད་ལྟ་ག་རེ་ཟེར་དེ་ཀུ་ཝེད་ལ་གཏོར་སྐྱོན་བཏང་སོང་། ད་དེ་གཏོར་སྐྱོན་བཏང་སོང་ལ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཨི་རན་ལ་ཚུར་སྐྱོན་བརྗོད་འདྲ་བོ་ཞེ་པོ་བྱས་བྱས་པ། ད་དེ་ད་ལྟ་སྐྱོན་བརྗོད་བྱས་སོང་ལ་ནི་ཨི་རན་གཞུང་གི་མགྲིན་ཚབ་དེ་ངོས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཕར་བས་ཡང་སྐྱོན་བརྗོད་ཞུ་སྐྱོན་བརྗོད་ག་རེ་བྱས། ད་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དེ་འདྲའི་སྐྱོན་བརྗོད་བྱས་སོང་བས་དེ། དགོས་ངེས་པའི་བྱེད་སྟངས་རེད། ག་རེ་ཟེར་ན་ཨི་རན་ངོས་ནས་ཕར་ཨ་རབ་རྒྱལ་ཁབ་གཏོར་སྐྱོན་བཏང་ད་དེ་ཨི་རན་ཁོ་རང་རང་སྲུང་དང་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་བྱས་ཡིན་ཟེར། དེར་སྲུང་སྐྱོབ་བྱེད་ཐོབ་ཐང་དེ་ཨི་རན་ཙམ་མ་རྒྱལ་ཁབ་ཚང་མ་ལ་ཡོད་རེད་ཟེར། འོ་དེར་སོང་ཙང་ནི་དེ་འདྲའི་གི་གང་ལྟར་ད་གནས་སྟངས་ཤིག་བྱས་ཕར་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨི་རན་ལ་སྐྱོན་བརྗོད་བྱས་ཏེ་རྦད་དེ་ནོར་ཚར་ཟེར། དེ་ཙམ་མ་ཡིན་པ་ཨི་ཟི་རལ་དང་ཨ་རི་ངོས་ནས་ཁྲིམས་འགལ་ཐོག་ནས་ཚུར་ང་ཚོ་ཨི་རན་ལ་ཚོ་བཙན་རྒོལ་བྱེད་སྐབས་སུ་ཨ་ནི་ཁྱེད་ཚོ་ངོས་ནས་ག་རེ་བྱས་ནས་ཁོ་ཚོ་ལ་སྐྱོན་བརྗོད་བྱས་ཡོད་མ་རེད། འོ་དེ་འདྲའི་ག་ད་ལྟ་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ག་ད་དེ་བས་དགོས་ངེས་པའི་བྱེད་སྟངས་འདྲ་བོ་རེད་ལབ་ནས་དེ་འདྲའི་ག་ད་ཡང་བས་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ཨ་ནི་ད་དེ་ཉིན་མཐའ་མ་དང་གནས་ཚུལ་ཅིག་ལྷག་ཤག་ད་དེ་ག་རེ་ཟེར་ན། ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་ནའང་ནི་ཨི་རན་དེ་ཕྱིར་འཐེན་བྱས་སོང་རེད་བ། ད་ཡིན་ན་དེ་ཕྱིར་འཐེན་བྱས་དེ་རྣམ་འགྱུར་ཙམ་ཞིག་མ་གཏོགས་ད་ལྟ་ཁྱོན་ཡོངས་ནས་ཡང་ད་ལྟ་ཕྱིར་འཐེན་དེ་བྱས་ཡོད་དེ་འདྲ་ཡང་ད་ལྟ་གསལ་བོ་ཞིག་གང་ཡང་མི་འདུག་འོ་དེ་རིང་གནད་འགག་ལ་གཞིགས་བྱས་ད་གང་ལྟར་ཕྱིར་འཐེན་བྱས་ཡོད་ན་གང་ལྟར་ད་རུང་གང་ལྟར་ཁོ་གཉིས་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་ཐབས་ཤིག་ད་བྱེད་ཀྱི་ཡོད་རེད་བ། ད་དེ་བྱས་པ་ནང་དེ་དཔེར་ན་ཁ་སང་ཚེས་1ཉིན་སུ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་དེ་འདྲའི་གང་ལྟར་བས་གྲོས་ཆོད་གསར་པ་འདྲ་བོ་ཅིག་ཨི་རན་ལ་སྤྲད་འདུག་ད་དེ་གི་གྲོས་ཆོད་གསར་པ་སོགས་ལ་ནི་ཨི་རན་ངོས་ནས་ད་རུང་ཡང་དེ་འདྲ་གང་ལྟར་ལན་ཅིག་གང་ཡང་སྤྲད་མེད་པའི་དེ་འདྲའི་གནས་སྟངས་རེད་ཤག་ད་དེ་ལན་མ་སྤྲད་ད་དེ་གང་ལྟར་ད་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་གྱི་ཅིག་ག་རེ་ཟེར་དམག་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་ཅིག་གང་ལྟར་དམག་མཚམས་བཞག་པའི་གྲོས་གཞི་དང་འགལ་བའི་ལས་ཀ་ཅིག་བྱེད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ ཨ་རི་ལ་ཕར་ཡིད་ཆེས་བྱས་ཏེ་དཔེ་ཁག་པོ་རེད་ཤག་དེ་རིང་གནས་སྐབས་ལ་ཤེས་བྱ་ད་རུང་གང་ལྟར་ད་ཅིག་ད་ལན་སུ་སྤྲད་མེད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་རྗེས་ལ་ག་ཟེར་ཡང་གནས་ཚུལ་གསར་པ་དང་ནི་འགྱུར་བ་དམིགས་བསལ་ག་རེ་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལོ། དེ་བཞིན་ད་དེ་མཉམ་མཐའ་མ་དང་ངའི་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་འདི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་འདི་ཙམ་མ་ཡིན་པ་ནི་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་